ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཀུན་གསལ་དང་ཡེ་ཤེས་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ད་རེས་ཡང་ངས་དེ་ཡང་བརྙན་ཐུང་ཐུང་ཐུང་ཅིག་འདུག་སེ་པར་རྒྱག་ཡག་གི་འདོད་པ་ཆེན་པོ་ཅིག་བྱུང་སོང་། གང་ལ་ཞུ་བ་ཡིན་ན་གནམ་གཤིས་འདི་དཔེ་གཞན་དང་མ་འདྲ་ཞིག་འདུག་སེ་འདུག་ཞུ་ཡ་ཡིན། ད་ལྟ་ངས་པར་རྒྱག་ས་ས་ཆ་དེ་ཡ། ང་རང་ཚོ་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་རྒྱལ་སྒོ་མདུན་ལ་ཡ་དགྲ་ལེགས་ཡོད་རེད། མཚོ་ཆུང་ཆུང་ཞིག་ཡོད་རེད། ཨོ་དེ་ནས་ནི་ངས་འདུག་སེ་པར་དེ་ལེན་གྱི་ཡོད་ཞུ་ཡ་ཡིན། གནམ་འདི་སྔོན་པོ་ཡིན་ཙང་ཡིན་ཡང་ད་རེས་གནམ་འདི་དཀར་པོ་ཆགས་ཤག་ཞེས་ཞུ་ཡ་ཡིན། གནམ་འདི་དཀར་པོ་དེ་ཨ་ནི་སྤྲིན་པ་སྨུག་པ་དེ་གི་དཀར་པོ་བཟོ་རྒྱུ་རེད་ཞུ་ཡ་ཡིན། ཨ་ནི་སྨུག་པ་དཀར་པོ་དེ་གི་འོག་ལ་ཡ་ཨ་ནི་དགྲ་ལེགས་ལ་ཡ་བྱས་ནི་མཚོ་ཆུང་ཆུང་ཅིག་ཡོད་རེད་ཞུ་ཡ་ཡིན། མཚོ་དེ་དེ་ལོ་ཆེ་ངས་པར་ལེན་གྱི་ཡོད། ད་རེས་རྒྱ་གར་ཊུ་རི་སི་ཡག་པོ་སླེབས་ཤག་ཊུ་རི་སི་ཡག་པོ་སླེབས་ཤག་གནམ་གཤིས་ད་རིང་ཆར་པ་ཡང་སིབ་སིབ་དེ་མིན་པ་བྱས་ད་ཆར་པ་ཐིགས་པ་རྒྱག་གི་འདུག་ཞུ་ཡ་ཡིན། ད་རིང་ཆར་ཐིགས་ཆར་ཐིགས་ལབ་ཡ་དེ་རེད་བ། ཆར་ཐིགས་རྒྱག་གི་འདུག་ཐིགས་པ་འདུག་རྒྱག་གི་འདུག་ཨ་ནི་དེ་མཚོ་འདི་ནང་ལ་ཡ་ཉ་མང་པོ་ཞིག་ཡོད་རེད་ལ། ཉ་དེ་ཚོ་ད་སྐད་རྒྱག་གི་འདུག་པོ་ལོག་པོ་ལོག་ཐོན་དགོས་ད། ཉ་གཅིག་ཐོན་རོགས་གཅིག་སྐུ་མཁྱེན། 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 ད་གིན་ཉ་གཅིག་པོ་ལོག་ལན་ཐོན་སོང་ར། དེ་པར་རྒྱག་ཐུབ་མ་སོང་། ད་འདུག་སེ་བྱས་ཏེ། དགྲ་ལེགས་ལ་ཡ་ས་ཆ་འདི་འདི་འདྲའི་ཅིག་ཡོད་རེད། ད་ལྟ་ཆར་པ་ཞེ་དྲག་རྒྱག་གི་མི་འདུག་གནམ་གཤིས་ཡག་པོ་འདུག་འདུག་སེ། ད་དེ་ངའི་བི་ཌི་ཡོ་ལ་ཡ་ད་རེས་ཀ་ཊིང་བྱས་ཡོད་མ་རེད་ད། ཨེ་ཌིཊ་བྱས་ཡོད་མ་རེད་ཞུ་ཡ་ཡིན། ཝན་ཊེག་བི་ཌི་ཡོ་རེད་ཞུ་ཡ་ཡིན་འདུག་འདུག་དེ་ལ་ཡ་ང་ཚོའི་བོད་ཁྱིམ་སློབ་གྲྭ་གི་ནི་རྒྱལ་སྒོ་དེ་ཡོད་རེད་ཞུ་ཡ་ཡིན། དེ་བོད་ཁྱིམ་སློབ་གྲྭ་གི་རྒྱལ་སྒོ་རེད། དེ་ནས་མར་འདུག་སེ་ཐོན་ཡོང་བ་ཡིན་ན་ཨ་ནི་དེ་ལ་ཡ་མོག་མོག་བཙོང་གི་ཡོད་རེད། དེ་ལྕགས་འདྲ་པོ་ཞིག་འདུག་ལ། ལྕགས་ཚོང་ཁང་ཆུང་ཆུང་ཞིག་འདུག་མོག་མོག་བཙོང་གི་ཡོད་རེད། ད་དེ་TCVX ད་X རུམ་འདྲ་བོ་ལ་ཡོད་ད། ལགས་སེ། དེ་ནས་མར་འདུག་སེ་ཡོང་བ་ཡིན་ན། དགྲ་ལེགས་དེ་ཊེག་སི་དང་ཊེམ་པོ་བཀག་ས་དེ་བྱས། དེ་ནས་མར་འདུག་སེ་འགྲོ་གི་རེད། འདུག་སེ། ག་འདྲ་འདུག་རྣམ་པ་ཚོ། སྐབས་སྐབས་ལ་ཡང་འདི་འདྲའི་ཡོད་རེད་ད་གནམ་གཤིས། འདི་འདྲའི་ལ་ཡང་འཆམ་འཆམ་འགྲོ་སྙིང་བྲོ་གི་འདུག་ཨ། གྲང་མོ་མེད་པ་བྱས། ཚ་བ་ཚ་བོ་མེད་པ་བྱས། ཆར་པ་ཡང་ཤུགས་ཆེན་པོ་མེད་པ་བྱས། ཨ་ནི་དེ་མཉམ་དུ་ལ་ཡ། རླུང་བུ་ཡང་མེད་པ་བྱས། ཁུ་སིམ་སིམ་བྱས་ར། འདི་སྐྱིད་ད། མིག་ལ་ཡ། མིག་གིས་འདུག་སེ་ལྟ་བ་ཡིན་ན་མིག་དེ་ཚོ་སི་སང་སང་འདྲ་བོ་ཞིག་ཡོད་པ་བྱས་ར། འདུག་སེ་ཡིན་དོ། ལགས་སེ་རྣམ་པ་ཚོ། ད་ད་རེས་འདི་ཙམ་ཡིན། རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་གོ། ཚེ་རིང་། མཇུག་མ་ཡང་བརྙན་ཐུང་ལ་ཡ་མཇལ་ཡོང་། སྙིང་རྗེ་མོ་རེད་དེ་པར་དེ། པར་ཞིག་ལེན་པ་ནི་སྙིང་རྗེ་མོ་འདུག།